བརྩེ་བའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ཤེས་ཡོན་ཆེད་དུ་རོ། ཇིའོ་པོ་ལི་ཊིག་སི་སྒང་ལ་བྱས། དེ་མཉམ་དུ་ལ་ཡ་ཨ་ནི་ད་པྲོ་ཕེ་སར་གཅིག་གི་མཚན་ལ་ཡ་ཧེང་ཌི་བརག་ཞུ་མཁན་དེ་ཁོ་རང་གིས་ཨ་ནི་དེབ་ཅིག་བྲིས་ཤག་རོ། དེབ་འདི་ཨ་ནི་Trump the Second Hitler ཞེས་བྱས། འདི་སྔོན་མ་ད་ལྟ་ལོ་གཉིས་ཀྱི་སྔོན་ལ་ཁོས་ཀྱི་དེབ་བྲིས་བཞག་རྒྱུ་ཅིག་རེད་ཤག་དེབ་འདི་གི་ཨ་ནི་ནང་ལོགས་ལ་ཡ་ཨ་ནི་ཁོས་ཀྱི་ད་ལྟ་སྲིད་འཛིན་ཊྲམ་དེ་འདྲའི་སྲིད་འཛིན་མ་ཆགས་སྔོན་ནས་ལོ་གཅིག་གི་སྔོན་ནས་རོ། ད་ག་འདྲ་ལོ་གཉིས་སྔོན་ནས་ཁོས་ཀྱིས་བྲིས་པ་རེད། ཡིན་ན་ད་ཁོ་རང་འདིའི་རྗེས་ལ་ལོ་གཅིག་གི་རྗེས་ལ་ཁོ་པྲེ་སི་ཌེན་ཊི་ཆགས་རོ། གལ་སྲིད་ཊྲམ་ཆགས་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་ཁོས་ཀྱིས་ཨ་ནི་ད་ལྟ་ཧི་ཊ་ལར་དང་ཨ་ནི་ཊྲམ་གཉིས་ཀྱི་བར་དུ་ལ་ཡ་ཁྱད་པར་ཅིག་འདི་གི་ཐོག་ལ་ངས་ད་རེས་དབྱེ་ཞིབ་བྱས་ཡིན་རོ། དེབ་ཀློག་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ག་རེ་བྲིས་འདུག་ལྟེ་བ་འདི་ག་རེ་བྲིས་འདུག་ད་ཁོ་རང་གིས་ཨ་ནི་འདི་གི་ནང་ལ་ཡ་ཨ་ནི་དཔེ་འདི་ག་རེ་བཞག་འདུག་ལབ་ན། ཧི་ཊ་ལར་དང་ཨ་ནི་ཊྲམ་གཉིས་ཁྱད་པར་མེད་པ་ཅིག་རོ། གཞུག་གུ་གལ་སྲིད་ཁོ་ཊྲམ་པྲེ་སི་ཌེན་ཊི་ཆགས་པ་ཡིན་ན། འཛམ་བུ་གླིང་ནང་དོ་ཕོག་བཏང་ཡས་ཀྱི་གནས་སྟངས་ཅིག་ད་ལྟ་ཧི་ཊ་ལར་གྱི་དཔེ་དང་ནང་བཞིན་ཆགས་ཡས་ཀྱི་གནས་སྟངས་རེད་ཤག་ཅེས་བྱས་ཁོས་ཀྱིས་དཔེ་མ་སྲིད་ཀྱི་གསལ་བོ་བྲིས་འདུག་དེབ་འདི་གི་ནང་ལ། འཇར་མ་ནི་ཧི་ཊ་ལར་གྱིས་མི་མང་གི་སེམས་ཁམས་ཀྱི་ནང་ལ་དུག་ག་རེ་བླུགས་ཡོད་རེད་ལབ་ན། ཇུ་ཝིཤ་ཟེར་མཁན་དེ་ད་ང་ཚོའི་གི་ད་དཔེ་བསྟན་དགྲ་ད་དཔེ་ཁོ་རང་ཁོ་ཚོ་ལ་སྡུག་པ་འབེན་པ་གི་ད་གནས་སྟངས་ཅིག་གི་ཀླད་པ་ནང་བསྐྲུན་ཡོང་དུས་སྒང་ལ། ཨ་ནི་ཧི་ཊ་ལར་གྱི་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་མི་མང་ཚང་མ་སེམས་ཟུག་ཡ། པར་སེབ་ཤན་འདི། ཨ་ནི་སྐད་ཆ་འདི་ག་ཚད་མང་ང་བཤད་ན་འདི་གམ་གི་བདེན་རུ་བདེན་རུ་བདེན་རུ་བདེན་པ་འགྲུབ་གི་འགྲུབ་འགྲོ་གི་ཡོད་རེད། ད་མི་མང་སེམས་ཁམས་ནང་འདི་སེམས་ཁམས་ཀྱི་འགྲོ་སྟངས་འདྲ་བོ་ཅིག་འདི་དཔེ་གཅིག་པ་གཅིག་རྐྱང་ཌོ་ནལ་ཊྲམ་གྱིས་ཨ་ནི་ད་ལྟའི་གི་modern era of democracy རོ། ད་ག་འདྲ་དམངས་གཙོའི་གི་ད་ལྟའི་གི་དུས་རབས་གསར་བ་འདི་འདྲ་ལ་ཡ་ཨ་ནི་དམངས་གཙོའི་གི་ལམ་ལུགས་ཀྱི་ནང་ལ་ཨ་ནི་ཧི་ཊ་ལར་གཉིས་པ་ད་ཊྲམ་དཔེ་འདི་བྱས་བྱས། ག་འདྲ་འདི་གི་ནང་ལ་ཡ་ནང་ཆོས་འདི་གི་ནང་ལ་ད་འདུག་ཅེས་མ་དབྱེ་ཞིབ་བྱས་ཡོང་དུས་སྒང་ལ། ཨ་ནི་ད་ཊྲམ་གྱིས་ག་རེ་བྱེད་ཀྱི་ཡོད་རེད། ཊྲམ་གྱིས་མ་དགའ་བ་འདི་ཨ་ནི་མུ་སི་ལིམ་དང་ཊར་གེ་ཊི་རེད། འཛམ་བུ་གླིང་གི་ནང་མུ་སི་ལིམ་འདི་ཆེ་ཤོས་ཅིག་རེད། མི་འབོར། རེད་བ། ད་ཊྲམ་གྱི་སབ་པོ་ཊར་རྒྱབ་སྐྱོར་བ་ཚོ་ལ་ཁོས་ཀྱི་སྐད་ཆ་འདི་ཚོ་དཔེ་མ་སྲིད་ཀྱི་very easy to understand གོ་བདེ་བོ་གོ་སླ་བོ། ཨ་ནི་མི་མང་ལ་མགོ་སྐོར་ཐེབས་ཆོག་ཆོག་གི་གནས་སྟངས་ཅིག་ཁོས་ཀྱི་ལས་སླ་བོ་ཅིག་བཤད་ཡོང་དུས་སྒང་ལ། གང་ལྟར་འདི་གི་second layer of the second deep layer ན་འདི་གི་རིམ་པ་གཉིས་པ་འདི་ག་རེ་ཡོད་ལབ་ན། ཡིབ་ད་ག་ལ་འདི་གི་ནང་ལོགས་ལ་ཡ་ནང་དོན་གཅིག་གནད་འགག་གཅིག་ང་ཚོ་འདི་ནང་ལ་མ་མཐོང་བའི་འདི་ག་རེ་རེད་ལབ་ན། ཨ་ནི་འདི་we and they ལབ་ཡ་དེ་རེད་ད། ང་ཚོ་དང་ཁོ་ཚོ་ལབ་ཡ་དེ་རེད་ད། འདི་ང་ཚོ་གི་མ་མཐོང་གི་ཙང་གི་ཨ་ནི་ང་རྒྱལ་དེ་སབ་པོ་ཊར་དེ་ཚོ་ཡིད་ཆེས་ཆེ་རུ་འགྲོ་གི་ཡོད་རེད་ད། ཌོ་ནལ་ཊྲམ་སབ་པོ་ཊི་བྱེད་ཡིན་དུས་སབ་པོ་ཊི་བྱེད་ཡིད་ཆེས་ཆེ་རུ་འགྲོ་ནི། དད་པ་ཆེ་རུ་རྙེད་ནི། འོ་འདི་འདྲའི་གི་གནས་སྟངས་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་གི་འདི་ཁ་ཕྱོགས་དེ་བསྒྱུར་ནས་འཛམ་བུ་གླིང་ཁོ་རང་ལ་ཡ་ད་འཁྲུག་ཆ་ཆགས་ནས་འཛམ་བུ་གླིང་གི་ནང་ལ་ཡ་མི་ཟོག་སེམས་ཅན་ཚང་མ་ལ་གནོད་སྐྱེལ་གྱི་ཡོད་རེད། ད་དུང་གནོད་ཆེ་རུ་འགྲོ་གི་ཡོད་རེད། འདི་གནས་སྟངས་ཆགས་བསྡད་ཡོད་རེད། ཊྲམ་དང་ཧི་ཊ་ལར་གཉིས་ཀྱི་དཔེ་མཚུངས་ནས་རེད་བ། ཁོ་གཉིས་ཀྱི་དོན་རྡོག་རྡོག་འདི་སྐྱག་རྫུན་བཤད་ནས་ཨ་ནི་མི་མང་ལ་ཡ་མགོ་སྐོར་བསླུ་བྲིད་བཏང་ནས། ཧི་ཊ་ལར་གྱིས་ཇུ་ཝིཤ་ལ་ཨ་ནི་མ་དགའ་ཆགས་ཡ་ཅིག་བྱས། ཨ་ནི་ཁོ་རང་གིས་མུ་སི་ལིམ་ལ་དམིགས་སུ་བཀར་བའི་གི་ཨ་ནི་ཊར་གེ་ཊི་ཅིག་བྱས། ད་འདི་ཚོ་གི་ལེ་ཡར་འདི་ང་ཚོ་གིས་མཐོང་གི་ཡོད་མ་རེད་ད། ཁ་ཕྱོགས་འདི་མཐོང་གི་ཡོད་མ་རེད་མི་མང་གིས། དེ་གི་གནས་སྟངས་ལ་ང་རང་ཚོ་ཧི་ཊ་ལར་སྐབས་ལ་ག་རེ་ཆགས་རེད། ཧི་ཊ་ལར་གྱི་ཤི་སྟངས་ག་འདྲས་ཤི་རེད་མཐའ་མ། ད་ག་ནང་ད་མཇུག་སྒྲིལ་སྟངས་ཅིག་ཡོད་རོགས། ང་ཚོ་འདས་ཀྱི་ད་ལྟའི་གི་ཌོ་ནལ་ཊྲམ་གྱི་ཨེ་ར་འདི་ལ་ཡ་ གནས་སྟངས་ག་རེ་ཆགས་ཀྱི་རེད། ད་འདི་གི་རྗེས་ལ་ག་རེ་ཆགས་ཀྱི་རེད། ད་སྡུག་རུ་ཆགས་ཀྱི་རེད། ཡག་རུ་འགྲོ་གི་རེད། ཡག་རུ་འགྲོ་ཡ་ཡོད་མ་རེད། ད་གནས་སྟངས་འདི་འདྲའི་གི་ཁ་ཕྱོགས་ཤུགས་ཆེན་པོ་ཅིག་འགྱུར་ཡོང་དུས་སྒང་ལ་ཡག་རུ་འགྲོ་ཡ་ཡོད་མ་རེད། ད་གང་ལྟར་དོན་དངོས་པོ་ག་རེ་ལབ་ན་ཌོ་ནལ་ཊམ་དང་ཧི་ཊ་ལར་གཉིས་ཀྱི་དོན་དངོས་པོ་དེ་གི་མེ་སེ་ཇི་མི་མང་ལ་ཡ་དུས་རྒྱུན་དུ་བཤད་དེ། Fake narrative, lies། ད་འདི་གི་གནད་འགག་ཅིག་ཆགས་བསྡད་ཡོད་ད། སྐྱག་རྫུན་དང་མགོ་སྐོར་བསླུ་བྲིད་བཏང་ནས་སོ་སོ་གི་རྒྱལ་ཁབ་དེ་ཡག་པོ་བཟོ་གི་ཡིན་པ་གི་གནས་སྟངས་ཤིག་སྟོན། ཨ་ནི་སྐད་ཆ་དེ་ཚོ་ཚང་མ་དངོས་ཡོད་མ་ཡིན་པ་བཤད་བྱས་གནས་སྟངས་འདི་འཛམ་བུ་གླིང་གི་ནང་ལ་ཁ་ཕྱོགས་འདི་ག་འདྲ་ཞིག་བསྒྱུར་གྱི་ཡོད་རེད། སོ་སོ་ལ་ཡང་མེད་པ་བྱས་མི་ལ་ཡང་མེད་པ་འཛམ་བུ་གླིང་ཁོ་རང་གི་ད་གནས་སྟངས་ཅིག་ཨ་རི་ལ་ཡང་མ་དགའ་བ་གནས་སྟངས་ཅིག་ཁ་ཕྱོགས་ཆེན་པོ་ཅིག་ལ་བསྒྱུར་གྱི་ཡོད་རེད། ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་ལྟ་བར་དུ་འཛམ་བུ་གླིང་གི་ནང་ལ་ཨ་རི་ཟེར་མཁན་འདི་ད་ལྟ་བར་དུ་ལ་ཡིད་ཆེས་དད་པ་ཡོད་བསྡད་རྒྱུ་འདི་ད་ད་ལྟ་ཤུགས་ཆེ་རུ་ཆེ་རུ་མར་དད་པ་འདི་ཡལ་འགྲོ་གི་ཡོད་ཟེར་གྱི་ཡོད་རེད། ད་ཡིད་ཆེས་འདི་ཨ་རི་ལ་ཡ་ད་ཅིག་བརྙས་བྱེད་རོགས་ཡིད་ཆེས་བྱེད་ས་འདི་ད་ཡིད་ཆེས་འདི་ཉུང་རུ་འགྲོ་གི་ཡོད་ཟེར་གྱི་ཡོད་རེད། ད་ད་ལྟ་དེབ་འདི་ལོ་གཉིས་འགྲོ་གི་ཡོད་རོགས། ད་ལྟ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོས་གི་འདི་ད་ད་ལྟ་ག་ས་པྲོ་ཕེ་སར་ག་ས་རྒྱ་ནག་ནས་གཅིག་འདུག་པ། དཔེ་མ་སྲིད་ཀྱི་ཁོས་གི་ད་ལྟ་དོན་ཚན་ལྔ་རེ་གཅིག་པི་རི་ཌིག་བྱས་ཡོད་རེད་ཁོ་རང་གི་རོ། པི་རི་ཌིག་ལབ་ན་ཁོས་གི་ཚོད་དཔག་དེ་ཨ་ནི་སྔོན་དཔག་བྱེད་ཐུབ་ཡོད་རེད། ད་པི་རེ་སི་ཌེན་ཊི་ཊམ་འཁེལ་གི་རེད། ཊམ་གི་འཛམ་བུ་གླིང་ཁོ་རང་འཁྲུག་འཁྲུག་ཐང་ཤེག་བྱེད་ཀྱི་རེད། ཁོས་གི་གནས་སྟངས་ཚང་མ་ཤེས་རེད། ཨ་ནི་རྒྱ་ནག་དང་དེ་གཉིས་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་མེད་ཁོས་གི་གནས་སྟངས་དོན་དག་ལྔ་དོན་ཚན་ལྔ་བྲིས་ཡོད་རེད། གཅིག་པ་གཅིག་རྐྱང་ད་ལྟ་ཁོས་གི་པྲོ་ཕེ་སར་བྷར་གི་ཨ་ནི་བྲིས་བཞག་རྒྱུ་དེ་ཚོ་གནས་སྟངས་ཏག་ཏག་ཅིག་ད་ལྟའི་གི་གནས་སྟངས་དེ་ཇུ་ཨིཤ་ལ་དཔེ་བཞག་ནས་དཔེ་མ་སྲིད་ཀྱི་ག་ས་དགོངས་དག་ཧི་ཊ་ལར་གི་དཔེ་བཞག་ནས་དེ་དོན་དག་དེ་ད་ལྟའི་གི་གནས་སྟངས་དེ་མཚུངས་བསྡད་ཀྱི་ཡོད་རེད། ད་མི་མང་ཡིད་ཚིམ་ཡ་དང་ཨ་ནི་ཕར་ཕྱོགས་ལ་ཡ་ངེས་པ་རྙེད་ཡ་དང་དད་པ་རྙེད་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད་ལབ་ན། ཊམ་གི་སྐད་ཆ་བཤད་དུས་སྒང་ལ་ཀོན་ཕི་ཌེན་སི་ག་བཤད་ཀྱི་ཡོད་རེད་ད། གདེང་ཚོད་ཡོད་པའི་ཐོག་ནས་འདི་ད་ངས་བྱེད་ཐུབ་ཀྱི་རེད། འདི་བྱེད་ན་ངས་འདི་འདྲ་འདི་འདྲ་བྱེད་ཀྱི་ལབ་ནས་ཁོང་ཚོ་ལ་ཧ་ལམ་མ་སོང་ན་མའིན་ནང་ལ་པིག་ཅར་གྱི་སྟོན་གྱི་ཡོད་རེད་ད། འདི་གིས་ཀྱི་རི་པི་ཊི་ཊིབ། ཨ་ནི་འདི་ཡང་བསྐྱར་ཡང་བསྐྱར་རི་པི་ཊི་ཊིབ་ལབ་ན་ཡང་བསྐྱར་ཡང་བསྐྱར་བཤད་བསྡད་དུས་སྒང་ལ་ཨ་ནི་མི་གི་ཀླད་པའི་གི་ནང་ལ་བདེན་པ་ཆགས་ཀྱི་ཡོད་རེད། བདེན་པ་རེད་ཤག་ད། གཞན་པ་ཚང་མ་བདེན་པ་རེད་མི་འདུག་ད། དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད། འདི་སྔོན་མ་མའོ་གིས་བཤད་ཡོད་རེད་བ་འདི། ང་རང་ཚོ་རྒྱལ་རབས་འདི་ཡང་བསྐྱར་ཡང་བསྐྱར་བཤད། ཨ་ནི་ཡང་བསྐྱར་བརྒྱ་བཤད་ན་བདེན་པ་རྫུན་མ་འདི་བདེན་པ་ཆགས་འགྲོ་གི་རེད་ཟེར་གྱི་རོ། དེའི་གི་གནད་འགག་ང་ཚོའི་གི་shape perception ལབ་ཀྱི་འདུག་མི་གི་ཀླད་པ་འདི་ཨ་ནི་རྫུན་མ་འདི་བདེན་པ་བཟོ་ཡ་ལབ་ཡོད་རོ། འདི་shape perception ལབ་ཀྱི་འདུག་ང་ཚོ་གི་shape བྱེད་ཡ། འདི་ཌོ་ནལ་ཊམ་དཔེ་མ་སྲིད་ཀྱི་མཁས་པ་ཡོད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། མི་མང་ལ་མགོ་སྐོར་བཏང་ཐུབ་ཀྱི་ཡོད་རེད་བ། འདི་རེད། ད་ག་འདྲ་དོན་དངོས་པོ་འདི་ཌོ་ནལ་ཊམ་གྱི་སྐད་ཆ་ག་དུས་བཤད་ན་གཙང་མ་གཙང་རྐྱང་ག་རེ། ང་ཚོ་རྒྱལ་ཁབ་འདི་ཡིན་ད། ང་ཚོ་རྒྱལ་ཁབ་འདི་ད་ཞེ་པོ་ཡིན། གཞན་པ་དེ་ཚོ་གལ་སྐུ་ཅི་མེད་ཟེར་གྱི་རོ། འདི་གི་གནས་སྟངས་འདིའི་སྒང་ལ་བསམ་བློ་བཏང་ཡ་ཆགས་ཡོད་ད། རྒྱལ་ཁབ་གཞན་པའི་གི་diplomatic སྒང་ལ་ཡིན་ན་རེད། གཞུང་འབྲེལ་གྱི་ཐོག་ལ་གང་ལྟར་རྒྱལ་ཁབ་རྒྱལ་ཁབ་ཀྱི་ཕན་ཚུན་གྱི་འབྲེལ་བ་ཐོག་ལ་ཡིན་ན་རེད། ཨ་རི་བར་དུ་ལ་ཡ་བར་ཐག་རྒྱང་རུ་ཆགས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནས་འདིའི་སྒང་ལ་ཨ་ནི་མི་ཌི་ཡ། ད་མི་ཌི་ཡ་གི་ཨ་ནི་འཛམ་བུ་གླིང་ནང་ཁ་ཕྱོགས་བསྒྱུར་ཡ་གཅིག་གནད་འགག་གཅིག་དེ་ནས་ཀྱི་གནས་སྟངས་གཅིག་སླེབས་ཀྱི་ཡོད་རེད། ད་turning point གཅིག་དེ་ནས་སླེབས་ཀྱི་ཡོད་རེད། མི་མང་གི་སེམས་ཁམས་ཀྱི་ནང་ལ་མི་ཌི་ཡ་གི་རི་པོར་ཊི་དེ། མི་ཌི་ཡའི་རི་པོར་ཊི་དེ་ད་ཌི་ལི་ཝར་བྱེད་སྟངས་ཅིག་ཡོད་རེད་བ། ཌི་ལི་ཝར་ཟེར་ན་ང་ཚོའི་གི་ད་ཕར་གནས་ཚུལ་མཁོ་སྒྲུབ་བྱས་ནས་ཡར་སྤྲད་ཅིག་ཡོད་རེད། མི་མང་ལ་ཨམ་ཅོག་ནང་བླུག་སྟངས་ཅིག་ཡོད་རེད། བླུག་སྟངས་ཀྱི་ཐོག་ནས་ཡར་ཨ་ནི་ཁ་ཕྱོགས་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཡོད། ད་ག་འདྲ་དོན་དངོས་པོ་འདི་ད་ཁོའི་གི་སྐད་ཆ་བཤད་སྟངས་ལ་ཨ་ནི་སཔོར་ཊར་དེ་ཚོ་ཡིད་ཚིམ་ནས་སྣང་བ་འགྲོ་ནས། འོ་འདི་འདྲས་བྱས་ནས་ད་ག་འདྲ་ད་ལྟ་ཡི་གི་འཛམ་བུ་གླིང་གི་ནང་ལ་ཁ་ཕྱོགས་གཅིག་གནས་སྟངས་གཞན་པ་གཅིག་སྒང་ལ་འགྲོ་གི་ཡོད་པའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ཨ་མེ་རི་ཀ་དེ་གི་གནས་སྟངས་དེ་ག་འདྲས་ཅིག་ཆགས་ཀྱི་རེད་མ་རེད་ཟེར་གྱི་རོ། འཛམ་བུ་གླིང་ད་ད་ལྟ་གནས་སྟངས་དེ་ག་འདྲས་ཅིག་སྒང་ཆགས་ཀྱི་རེད། དམག་འཁྲུག་ལངས་ཀྱི་རེད་མ་རེད། དམག་ཆེན་གསུམ་པ་ལངས་ཀྱི་རེད་མ་རེད། དེ་འདྲས་ཀྱི་དྲི་བ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ད་ལྟ། འདི་གཅིག་བྱེད་རོགས། ད་ངེད་ཀྱི་མཐའ་སྡོམ་ཅིག་སྡོམ་ནས་ག་རེ་ཞུ་ཡས་ཡིན་ལབ་ན། སྤྱི་ཚོགས་ག་འདྲས་ཅིག་ཡིན་ནའི་རོ། ང་ཚོའི་གི་ཨ་ནི་ས་ཁམས་ཀྱི་ཐོག་ལ་རེད། ཆབ་སྲིད། ཇི་ཨོ་པོ་ལི་ཊིག་ལབ་རོ། ཇི་ཨོ་པོ་ལི་ཊིག་སི། ང་རང་ཚོ་གི་ནང་ལོགས་ཀྱི་ནང་སྲིད། ཕྱི་གི་ཕྱི་སྲིད། འདི་ཚོའི་གི་གནས་སྟངས་ཏོག་ཙམ་དོ་སྣང་སྤྲད་མ་ཐུབ་པ་ཡིན་ན། སྔ་ཕྱི་བར་གྱི་རྒྱལ་རབས་ཀྱི་ཐོག་ལ་ཏོག་ཙམ་ཅིག་ལྟ་མ་ཐུབ་ཧ་མ་གོ་བ་ཡིན་ན། ང་ཚོའི་གི་གནས་སྟངས་འདི་ཚོ་ག་འདྲ་ལ་འགྱུར་གྱི་ཡོད་མེད་འདི་ཁ་ཕྱོགས་འདི། མི་མང་ཟེར་དེ་དཔེ་ཞེད་སྣང་ཚ་བོ་རེད། དམངས་ཀྱི་ཁ་ཕྱོགས་འགྱུར་རེ་ཞིག་འདུག་ཨ། འདི་ཉེན་ཁ་ལྗིད་པོ་ཞིག་རེད། དཔེར་ན། ད་ལྟ་འདི་བཤད་པའི་བརྒྱུད་རིམ་གྱི་ནང་ལ་ངེད་ཀྱིས་ད་དཔེ་ཆུང་ཆུང་བཞག་རོགས། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་སྤ་ར་སྒང་འདི་གི་ནང་ལ་རོ། ད་ཁ་ཕྱོགས་ག་འདྲས་ཅིག་སྒང་ལ་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི། ད་mixed emotion ལབ་ཀྱི་རེད་བ། ང་རང་ཚོ་གི་སེམས་ཁམས་ཀྱི་ཐོག་ནས་བཤད་པ་ཡིན་ན་ད། ཚང་མས་ག་ལབ་དགོས་རེད། ང་ཚོ་འཆམ་མཐུན་བྱེད་དགོས་རེད་ད། བོད་རིགས་སྤུན་ཟླ་རེད། བླ་མ་གཅིག་གི་སློབ་མ་རེད། བཤད་ཀྱི་ཡོད་རེད། ཡིན་ན་དོན་དངོས་པོ་ལག་ལེན་འདི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་རེད། གང་ཡིན་ཟེར་ན། སོ་སོའི་གི་དགའ་ས་ཉེ་ས་འདི་གི་བསམ་བློ་བཏང་སྟངས་སྐད་ཆ་བཤད་རྒྱུ་ཚང་མ་བདེན་པ་མཐོང་གི་ཡོད་རེད་ད། ཚང་མ། དཔེར་ན། སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དཔེ་ཚང་མ་ག་རེ་བཤད་ན་བདེན་པ་ཞུ་རེད་ཤག་དཔེ་ཨ་མ་ད་ཡག་ག་ལ་བསམ་གི་ཡོད་རེད། ད་ག་ནང་ད་ཕར་ཕྱོགས་ཀྱི་ལྡོག་ཕྱོགས་ཀྱི་ཁ་སྤྲོད་འདི་ལ་ཡ་ད་མ་དགའ་བ་བྱས་དེ་ཉན་དེ་ཆོས་བརྒྱུད་སྤྱི་འཐུས་དང་འདི་ཚོ་ལ་དགའ་མཁན་དེ་ཚོ་ད་ག་རེ་བཤད་ན་ཚང་མ་བདེན་པ་དཔེ་མ་སྲིད་བཤད་སོང་ཟེར་བ། ཡིན་ན་སོ་སོའི་ངོས་ནས་དཔྱད་པ་ག་རེ་བྱེད་དགོས་ལབ་ན། ད་ང་རང་འདྲ་བོ་ཅིག་དཔྱད་པ་ག་འདྲ་བྱེད་ཀྱི་ཡོད་ལབ་ན། གཞུང་གི་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་བྱེད་མཁན་ཚང་མ་རོ། ཡིན་ཡང་དམིགས་ཡུལ་དེ་རྒྱལ་ཁབ་ལ་ཕན་ཡ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་མཚམས་མཚམས་ང་རང་ཚོའི་གི་གནས་སྟངས་ཀྱི་ཐོག་ནས་ཡ་ཕྱོགས་ཞེན་སྒང་ལ་འགྲོ་དུས་སྒང་ལ་ཕྱོགས་ཞེན་ཆེ་ཆུང་ཡོད་རེད། ཡག་སྡུག་ཡོད་རེད། ཕྱོགས་ཞེན་ཡག་ག་སྒང་ལ་འགྲོ་སོང་ན་རྒྱལ་ཁབ་ལ་ཕན་གྱི་ཡོད་ན་འགྲིག་གི་ཡོད་རེད། སྡུག་ག་སྒང་ལ་འགྲོ་སོང་ན། Oh, you have to reserve it. རོ། ཨ་ནི་འདི་ལ་ཡ་ཏོག་ཙམ་ཅིག་ཕར་སོ་སོའི་གི་ངོས་ནས་ཡ་ཕར་བསྡད་ཡ་འདི་གལ་ཆེན་པོ་རེད། ངས་དོན་དག་ག་རེ་ཞུ་གི་ཡོད་ལབ་ན། ད་རེས་ངེད་ཀྱི་ང་རང་ཚོ་གི་ཨ་ནི་ད་ལྟའི་གྲོས་ཚོགས་ཚོགས་བཞིན་པ་འདི་ལ་ཡ། ངས་གཅིག་གིས་བལྟས་མེད། དྲང་པོ་བཤད་ཡིན། ག་རེ་བྱས་ནས་བལྟས་མེད་ལབ་ན། སོ་སོ་ཤ་ཚ་མེད་པ་དང་རྒྱལ་ཁབ་ལ་ཞེན་ཁོག་མེད་པ་འདི་འདྲ་གང་ཡང་མ་རེད། ང་ཚོའི་འདི་གི་ནང་ལོགས་ལ་ཡ་constructive criticism འདི་ཉུང་བ་ཡོད་རེད། སྐྱོན་བརྗོད་འདི། གཞི་མེད་ཀྱི་སྐྱོན་བརྗོད་ཅིག་ཡོད་རེད་བ། ཕར་ཚུར་སྟ་རེ་རྩེ་ཡ་ཅིག་ཡོད་རེད། འདི་མང་ང་ཡོད་རེད། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་ཡོད་རེད། ད་ཡང་གཅིག་ནས་མ་རེད། ད་དྲང་པོ་བཤད་ན། ཡིན་ནའི་སོ་སོའི་ངོས་ནས་རེད་བ། བདེན་པའི་ག་རེ་སྒང་ལ་འགྲོ་གི་འདུག་གཞུང་གི་ཐོག་གི་ཨ་ནི་གཞུང་གི་ཐོག་གི་གཞུང་སེམས་ཀྱི་ཐོག་ནས་ཡ་ལས་ཀ་ཕན་ཐོགས་པ་དེ་འདྲ་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད། ཚང་མ་ལ་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཚང་མ་ལ་ནོར་འཁྲུལ་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་སྤྱི་ཚོགས་བག་ཤ་དེ་འདུག་བག་ཤ་ད་སྡུག་རུ་དེད་ཀྱི་རེད་ངས་ཞུ་གི་ཡོད། ད་ཁྱེད་རང་ཚོ་ངས་ཀྱི་ད་འདི་སོ་སོ་གི་ག་རེ་ལབ་དགོས་རེད། ད་མ་འོངས་པ་གི་ལུང་བསྟན་ཞིག་ལབ་ན་ད་ག་རང་ད་སྡུག་རུ་འགྲོ་གི་རེད། སྤྱི་ཚོགས་འདི་འདི་གཅིག་རེད། ད་ཡག་རུ་འགྲོ་ཡ་ལ་ཐབས་ལམ་ག་རེ་ཡོད་རེད་ལབ་ན། འགོ་པ་ལ་ལས་འགན་གཅིག་ཡོད་རེད། འགོ་པའི་གི་སྐད་ཆ་འདྲ་མི་འདྲ་བཤད་ནས་སྤྱི་ཚོགས་ཀྱི་ནང་འཁྲུག་གི་ཡོད་རེད་ད། དོན་དག་གཅིག་འདི་རེད་ད་རྣམ་པ་ཚོ། འགོ་པ་ཟེར་ན་སྒང་ལ་བསྡད་མཁན། བོ་སི་འདི་གས་རྐུབ་བཀྱག་མཐོ་བོ་ཟིན་བསྡད་མཁན་རོ། མང་ཚོགས་ཀ་བ་གསུམ་གྱི་ཨ་ནི་རྐུབ་བཀྱག་ཟིན་བསྡད་མཁན་གྱི་གཙོ་འཛིན་འདི་ཚོ། འདི་ཚོ་ལབ་ཀྱི་ཡོད་རེད་ངེད་ཀྱིས། མར་དམངས་ལ་ཁག་ཡོད་མ་རེད། སྒང་གིས་སྤྲད་ཀྱི་ཡོད་རེད་བ། ངེད་ཀྱིས་ད་འདི་གི་ཐོག་ལ་ཡ་གཏམ་དཔེ་ཞིག་སྐྱོན་སྙིང་བྲོ་སོང་ར་རྣམ་པ་ཚོ་ལ། འོ་མ་ཆུ་དང་བསྲེས་ན་རོ་བཅུད་ཉམས་ཟེར། བསླབ་བྱ་རྫུན་དང་འདྲེས་ན་ཡིད་ཆེས་ཉམས་ཟེར། ཆེན་པོའི་ཕྱོགས་ལྷུང་མང་ན་བརྩི་མཐོང་ཉམས་ཟེར། དམ་ཆོས་སྲིད་དང་འདྲེས་ན་བྱིན་རླབས་ཉམས་ཟེར། ད་ང་ཚོའི་སྤྱི་ཚོགས་དེ་གནས་སྟངས་འདི་རེད། ད་ཆོས་དང་སྲིད་ཚང་མ་དུས་ཚོད་དུས་ཚོད་ལ་ཡ་ལྟ་ནི་སྐེད་པ་བཅག་ནི། ཨ་ནི་ནང་ལོགས་ལ་མཛད་དཀའ་ཚང་མ་ཐེ་སིང་བེ་སིང་བཟོ་མཁན་དེ་ཚོ་སྒང་གི་མི་སྣ་དེ་ཚོ་རེད། རེད་བ། དེ་ཚོ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ད་རེས་ངེད་ཀྱི་གྲོས་ཚོགས་མ་ལྟ་ཡ་འདི་ཨ་ནི་གཅིག་གི་འགན་མ་འཁུར་བ་འདི་འདྲ་མ་རེད། འཛམ་བུ་གླིང་འདི་གི་ནང་ལ་ཡ་ཀོ་བ་བཀབ་ཐུབ་ཀྱི་མ་རེད་བ། སོ་སོ་རང་གི་ངོས་ནས་ཡ་སོ་སོ་ཀོ་བ་ལྷམ་གོན་ནས་རྒས་དགོས་ཀྱི་རེད། ཕར་འགྲོ་དགོས་ཀྱི་རེད། རེད་བ། བྱས་ཙང་ང་རང་ངོས་ནས་བསམ་བློ་ག་རེ་བཏང་གི་ལོ་ན། ད་སྤྱི་ཚོགས་འདི་འཁྲུག་ཆ་དེ་རུ་ཆགས་ཡས་ཀྱི་ཚབ། ཨ་ཁ་ད་འདི་སྤྱི་ཚོགས་འདི་ཕན་ཐོགས་ཡས་མི་འདུག་ཅིག་བཤད་བསྡད་པ་ཡིན་ན། ཨ་ནི་འདི་ལ་ཡ་ཕན་ཡ་ཚབ་གནོད་ཀྱི་འདུག་སྤྱི་བཏང་ངས་ཀྱི་ད་ལྟ་བར་དུ་བཤད་བཞག་རྒྱུ་འདི་ཚོ་ཚང་མ་ཁྱེད་རང་ཚོ་གི་སྐད་ཆ་འདི་གོ་ཚར་བའི་རྗེས་ལ་ཡང་བསྐྱར་ཅིག་ཉན། ཡང་བསྐྱར་ཅིག་བསམ་བློ་བཏང་། ད་བསམ་བློ་གཉིས་པ་ཅིག་སླེབས་རེད། ཡང་བསྐྱར་ཅིག་ཉན། ཡང་བསྐྱར་ཅིག་བསམ་བློ་བཏང་། ད་ར་བསམ་བློ་གསུམ་པ་སླེབས་རེད། གང་ལྟར་ངས་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན། ད་མ་འོངས་པ་ལ་ཡ་གཅིག་ང་རང་ཚོ་གི་ད་དེ་སྤྱི་ཚོགས་བག་ཤ་དེ་དེ་རྒྱུ་དེ་གི་ནང་ལ་ད་ད་ལྟ་སྤྱི་ཚོགས་ཀྱི་ནང་ཨ་ཡོད་ནང་གི་ད་ཡོད་དེ་ཚོ་ད་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་ད་དངོས་གནས་ཀྱི་ཨོ་ཕི་ཤལ་སྲིད་སྐྱོང་ཆགས་ཀྱི་ཡོད་རེད། མགྱོགས་པོ། ད་སྲིད་སྐྱོང་ཁོང་གིས་ཨ་ནི་ང་རང་ཚོ་མི་སྣ་གྲགས་ཅན་འདི་ཚོ་དཔེར་ན་བློ་བཟང་སེང་གེ་ལགས་དང་སྐལ་རྡོར་ལགས་དང་ད་ལྟ་མི་སྣ་གྲགས་ཅན་མང་པོ་ཅིག་གིས་ཕྱི་ལོགས་ལ་བཞུགས་བཞག་རྒྱུ་འདི་ཚོ་གནས་རིམ་ཅིག་སྤྲད་བྱས། ང་རང་ཚོ་རྒྱལ་ཁབ་ཆེད་དུ་ལས་འགན་ཅིག་སྤེལ་བ་ཡིན་ན་ང་ཚོ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད། སྤྱི་ཚོགས་ཀྱི་འཆམ་མཐུན་ལ་དཔེ་མ་སྲིད་ཀྱི་ཕན་གྱི་རེད། རེད་བ། ད་སེམས་པ་རྒྱབ་ལྗོངས་ཅིག་ཡིན་པ་ཡིན་ན། ང་རང་ཚོ་སྔོན་མའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཡིན་པ་ཡིན་ན། དེ་ནི་ང་རང་བྱེད་དགོས་ཡོད། པ་ཝར་འདི་ང་ནུས་པ་འདི་གི་དབང་ཆ་ཚང་མ་ང་རང་དགོས་ཡོད་ལབ་བསྡད་པ་ཡིན་ན། ཨ་ནི་སོ་སོ་རང་བྱེད་ཡ་རེད། ད་ང་རང་ཚོའི་སྤྱི་འཐུས་ཀྱི་ར་བ་གི་ནང་ལྟ་ད་རོ། ལོ་རྒན་པ་མང་ང་ཡོད་རེད། སྔོན་མ་ཚེ་སྔོན་མ་ནས་སྤྱི་འཐུས་བྱས་བསྡད་རྒྱུ། ད་ད་ལྟའི་བསྡད་བསྡད་ཀྱི་ཡོད་རེད། ད་མི་མང་གིས་བླུགས་བསྡད་ཀྱི་ཡོད་རེད། ད་དེ་ལས་ལྡོག་སྟེ་འོས་ཤོག་གཞོན་སྐྱེས་ལ་བླུགས་ཀྱི་ཡོད་མ་རེད། ད་འདི་ང་ཚོ་མི་མང་གི་ག་རེ་རེད། ད་སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་མེད་པའི་རྟགས་གསལ་པོ་ཞེ་པོ་ཅིག་རེད། སྤྱི་ཚོགས་ཀྱི་གོ་རྟོགས་དཔེ་མ་སྲིད་ཀྱི་འཛམ་གླིང་ནང་ལ་སྐྱོ་བོ་ཡོད་ཙང་གི་གནས་སྟངས་མཐོང་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཕྱོགས་ཞེན་བྱེད་ཡ་དང་། ཆོལ་ཁ་བྱེ་བྲག་ལ་ཡ་སྡང་ཟུག་བྱེད་ཡ་དང་དམག་རྒྱག་ཡ་འདི་རང་བྱས་འདི་ཨ་ནི་ད་རྒྱ་མི་ཡི་རྒྱུག་ཁྱི་ཁ་ཤས་ཅིག་གིས་དེའི་ནང་ལ་ད་མ་ནི་ཕུ་ལེཊ་ཁོང་ཚོས་རྩེད་མོ་རྩེ་གི་ཡོད་རེད། དཀྲུག་གི་ཡོད་རེད་ནང་ལོགས་ལ། ཨ་ནི་རེ་གཉིས་ཅིག་གིས་བསམ་བློ་བཏང་མ་ཤེས་འདི་ཚོ་དབུ་མ་དང་རང་བཙན་བར་ལ་རྩོད་བླུགས་ནས་རོ། ཨ་ནི་འཐབ་རྩོད་བྱེད་ཆོག་གི་མ་རེད། རྒྱལ་དར་སྟོན་ཆོག་གི་མ་རེད་ལབ་ཡིན། འདི་ནི་འདི་འདྲས་ཀྱི་ང་ཚོ་སྤྱི་ཚོགས་ཀྱི་ནང་ཁ་གསང་ནས་བཤད་ཀྱི་ཡོད་རེད་ད། འདི་ཚོ་ལ་བརྩི་ཉེན་ཡོད་རེད། ད་འདི་ཚོ་སྨྱོན་པ་རེད། རང་ཚུགས་མ་ཟིན་པ་རེད། ཐང་ཐང་ཡོད་མ་རེད། ཀླད་པ་སྟོང་པ་རེད། འཛམ་གླིང་གི་ཆབ་སྲིད་གང་ཡང་གོ་རྟོགས་མེད་རྒྱུ་རེད། ལྐུགས་པ་གླེན་པ་རེད། ག་རེ་རེད་ད་འདི་ཚོ། རྒྱལ་ཁབ་ཀྱི་འཐབ་རྩོད་བྱེད་མཁན་འདི་ཚོ་ལ་ཡ་ངོ་ལོག་བྱེད་བསྡད་ཤག་ད་འཐབ་རྩོད་ངོ་ལོག་ག་འདྲས་ཅིག་ལ་བྱེད་དགོས་ལབ་ན། དཔེར་ན་ང་རང་ཚོ་མི་དམངས་ལ་རྒྱ་མི་དམངས་ལ་ཕོག་ཐུག་བྱེད་ཡ་དང་། ཅའི་ན་ལབ་ཡ་དང་། go back ལབ་ཡ་དང་། སྡུག་རི་སྡུག་ཟེ་ལབ་ཡ་དང་། དེ་ཚོ་ཅའི་ན་ལབ་ཚར་བའི་རྗེས་ལ་མི་མང་ཚང་མ་ལ་གནོད་ཀྱི་ཡོད་རེད། རེད་བ། རྒྱ་ནག་དམར་ཤོག་ཟེར་ཡ་དེ་མར་ཐེར་འདོན་བྱས་ནས་སྐད་ཆ་བརྒྱུད་ནས་བཤད་པ་ཡིན་ན་ཅའི་ན་གི་མི་ཚང་མ་ལ་གནོད་ཀྱི་ཡོད་མ་རེད། མི་ལིན་ཁ་ཤས་ཅིག་དམར་ཤོག་འདི་ཚོ་ལ་གནོད་ཀྱི་ཡོད་རེད། འོ་འདི་དཔའ་བའི་གི་ང་ཚོ་གི་གནས་སྟངས་མང་པོ་ཅིག་འགྱུར་བ་བཏང་དགོས་འདུག་བ། དེ་གི་ང་ཚོ་རྒྱ་མི་གི་མ་དགའ་བ་དང་གཞན་པ་ལུང་པ་གཞན་པ་གི་རྒྱ་མི་ལ་དགའ་བསྡད་མཁན་དེ་འདྲའི་མི་སོ་སོ་འབྲེལ་བ་ཡོད་བསྡད་རྒྱུ། རྒྱ་ནག་ལ་འབྲེལ་བ་ཆེན་པོ་ཡོད་བསྡད་རྒྱུ་དེ་ཚོ་མ་དགའ་བ་ཆགས་འགྲོ་གི་རེད། ད་ཧྥ་ལུང་གུང་ཟེར་ཡ་དང་ད་ལྟ་ཡུ་གུར་ཟེར་ཡ་དང་དེ་ཚོ་མི་དེ་ཚོ་ཚང་མ་ད་ད་རོ། CPP ལབ་ཀྱི་རེད་མ་གཏོགས་ཅིག་གི་ཀོ་མུ་ནི་སི་ཅའི་ན་ལབ་ཀྱི་རེད་མ་གཏོགས་ཅིག་གི་རྒྱ་མི་མང་ལ་ལབ་ཀྱི་མ་རེད། ད་བོད་པ་མགོ་ཚོས་ཀྱི་ཡོད་མ་རེད། བཤད་ཤེས་ཀྱི་ཡོད་རེད། ད་གང་བྱུང་མང་བྱུང་། ཅའི་ན་ཀུ་ཏ་དང་འདྲ་མི་འདྲ་ལབ་ཀྱི་རེད། རྒྱ་གར་ཡིན་ན་སྐད་འབོད་འདི་ནང་ཡ་ཡ། རྣམ་པ་ཚོ་ཨ་ནི་ཡང་བསྐྱར་ལེ་ཚན་རྗེས་མ་མཇལ་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།